དབུ་ཁྲིད་བླ་ཆེན་དང་སྐུ་ཚབ་རྣམ་པ་ལྷན་རྒྱས་ནས་ཆོས་རིག་ལས་ཁུངས་ཀྱི་གནས་སྐོར་བཀོལ་སྤྱོད་མཉེན་ཆས་དང་དྲ་ཚིགས་དབུ་འབྱེད་གནང་རྒྱུ། དེའི་སྔོན་ལ་རིག་གཞུང་ཚན་པའི་གི་འགན་འཛིན་དོན་གྲུབ་ལགས་ནས་ངོ་སྤྲོད་ཁྱུག་ཙམ་ཞིག་གནང་རོགས་གནང་། དེ་རིང་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་གོ་སྒྲིག་ཞུས་པའི་བོད་མིའི་ཆོས་ཚོགས་ཐེངས་15འི་ཐོག་ཆིབས་བསྒྱུར་བསྐྱངས་གནང་བའི་ཆོས་བརྒྱུད་ཁག་གི་དབུ་ཁྲིད་བླ་ཆེན་རྣམ་པས་གཙོས་པའི་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་། སྐུ་མགྲོན་རྣམ་པ། དེ་ནང་བཞིན་ཚོགས་བཅར་བ་རྣམ་པ་ལྷན་རྒྱས་ཡོངས་ལ་ཐོག་མར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་སྦྲགས། ད་ལྟའི་གི་ལས་རིམ་འདི་ཨ་ནི་ཆོས་རིག་ལས་ཁུངས་ནས་དུས་ཡུན་ལོ་གཅིག་དང་ཕྱེད་ཀ་ཙམ་གྱི་རིང་ལ་མཉེན་ཆས་ཅིག་བཟོ་སྒྲིག་ཞུས་རེད། ད་འདི་ད་ལྟ་དབུ་འབྱེད་ཀྱི་ལས་རིམ་ཅིག་ཆགས་བསྡད་ཡོད། མཉེན་ཆས་འདི་ལ་འདི་ཞུ་གི་ཡོད། ད་ལྟ་གནས་སྐོར་མཉེན་ཆས་ཞུ་གི་ཡོད། འདིའི་དྲ་ཚིགས་ཁ་བྱང་འདི་www.གནས་སྐོར.net ཡིན། མཉེན་ཆས་འདི་ལས་རྟགས་འདི་ད་ལྟ་མཆོད་རྟེན་གྱི་དབྱིབས་ཡོད་པ་ཅིག་ལ་རྒྱབ་ལྗོངས་ཀྱི་ཚོས་གཞི་དེ་སེར་པོ་ཅིག་དང་དམར་ནག་བྱས་པ་ཅིག་ཡོད། ད་འདིའི་དམིགས་བསལ་གྱི་མཚོན་དོན་ཟེར་མཁན་དེ་ལ་གཙོ་བོ་ད་ཆོས་ཕྱོགས་ཀྱི་རྣམ་པ་མཚོན་ཡག་ཆེད་དུ་ཡིན། ཨ་ནི་ད་ལྟ་མཉེན་ཆས་དེ་དངོས་སུ་དབུ་འབྱེད་ཞུ་རྒྱུ་ཡིན་པས། ཆོས་བརྒྱུད་ཁག་གི་དབུ་ཁྲིད་བླ་ཆེན་རྣམ་པ་ལྷན་རྒྱས་མཆོག་ནས་དབུ་འབྱེད་མཛད་གནང་ཡོང་བའི་སྐྱབས་འཇུག་ཞུ་རྒྱུ་ཡིན། ཨ་ནི་དེ་ནས་ད་མཉེན་ཆས་དེ་ང་ཚོའི་གི་ཆོས་སྡེ་ཁག་ནང་ལོགས་ལ་ད་ཅིག་ཡུལ་སྐོར་སྤྲོ་འཆམ་ཕེབས་མཁན་དང་ད་གཞོན་སྐྱེས་ཚོས་གི་བེད་སྤྱོད་གནང་སྟངས་དེ་ག་འདྲས་བྱེད་ཡོད་མེད་དེའི་སྐོར་ལ་བརྙན་ཐུང་ཐུང་ཐུང་ཅིག་གཟིགས་འབུལ་ཞུ་རྒྱུ་ཡིན། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་བོད་རིགས་གཙོས་པའི་ཡུལ་སྐོར་སྤྲོ་འཆམ་དུ་ཕེབས་མཁན་རྣམས་ནས་རྒྱ་བལ་འབྲུག་གསུམ་དུ་ཡོད་པའི་བོད་ཀྱི་ཆོས་སྡེ་ཁག་ཏུ་མཆོད་མཇལ་ལ་ཕེབས་པའི་སྐབས། དགོན་སྡེའི་ངོ་སྤྲོད་དང་དེ་དག་གི་ནང་དུ་བཞུགས་པའི་སྐུ་རྟེན་ཁག་གི་ངོ་སྤྲོད་མཁྱེན་རྟོགས་སླད་གནས་སྐོར་མཉེན་ཆས་དང་དྲ་ཚིགས་དེ་གསར་འཛུགས་ཞུས་པ་ཞིག་ཡིན། དཔལ་ལྡན་རྒྱུད་སྟོད་གྲྭ་ཚང་ནི་རྗེ་བཙུན་ཀུན་དགའ་དོན་གྲུབ་དཔལ་བཟང་པོ་མཆོག་དགུང་གྲངས་46ཕེབས་པ་སྤྱི་ལོ་1464རབ་བྱུང་8པའི་ཤིང་ཕོ་སྤྲེའུ་ལོར་ཐུབ་བསྟན་སྤྱི་དང་། ཁྱད་པར་ཡབ་རྗེ་རྒྱལ་བ་གཉིས་པའི་མདོ་སྔགས་ཀྱི་བསྟན་པ། གཙུག་ལག་ཁང་ནང་ཡོད་པའི་སྐུ་རྟེན་རྣམས་ཀྱི་མདུན་དུ་གསང་བའི་དྲ་མིག་སྦྱར་ཡོད་པ་དེའི་ཐོག་བཤེར་འབེབས་བྱས་པ་ཡིན་ན། སྐུ་རྟེན་གྱི་ངོ་སྤྲོད་རྣམས་བོད་ཡིག་དང་དབྱིན་ཡིག་གཉིས་ཀའི་ཐོག་ནས་གསན་ཐུབ་ཀྱི་ཡོད། སྒྲ་སྒྱུར་མར་པ་ལོ་ཙཱ་བ། སྒྲ་སྒྱུར་མར་པ་ལོ་ཙཱ་བ་ནི་ལྷོ་བྲག་ཆུ་ཁྱེར་དུ་ཕྱི་ལོ་1112ལོར་སྐུ་འཁྲུངས། དང་པོ་འབྲོག་མིའི་དྲུང་དུ་ལོ་ཙཱ་བསླབས། ཕྱིས་སུ་རྒྱ་གར་དུ་ལན་གསུམ་དང་བལ་ཡུལ་དུ་ལན་བཞི་བྱོན། Je Tsongkhapa Lobsang Drakpa was born in 1357 in the Tsongkha region of Amdo in eastern Tibet. He took Getsul vows from Choeje Dhondup Rinchen. Chakrasamvara Luipa. Glorious Chakrasamvara Luipa is blue in color with four faces and 12 hands. སྐད་ཡིག་གཉིས་ལྡན་གྱི་མཉེན་ཆས་འདིའི་བརྒྱུད་ཡུལ་སྐོར་སྤྲོ་འཆམ་པ་རྣམས་ནས་ཆོས་སྡེ་དང་སྐུ་རྟེན་གྱི་ངོ་སྤྲོད་མཁྱེན་ཐུབ་པ་མ་ཟད། རང་ཉིད་ཀྱི་ཉེ་འགྲམ་དུ་ཡོད་པའི་དགོན་སྡེ་གཞན་གང་ཡོད་མེད་གཟིགས་ཐུབ་ཀྱི་ཡོད་པ་དང་། དེ་བཞིན་བོད་ཀྱི་ལོ་རྒྱུས་ཡུན་རིང་ལྡན་པའི་དུས་ཆེན་དང་ནང་པའི་གནས་ཆེན་ཁག་ཇི་ཡོད་ཀྱང་གཟིགས་ཐུབ་ཀྱི་ཡོད། མཉེན་ཆས་དེའི་ནང་ལོགས་ལ་ད་ལྟའི་ཆ་ལ་དགོན་སྡེ་140ཐམ་པ་དང་སྐུ་རྟེན་གྱི་ངོ་སྤྲོད་212ཡོད། དེ་ནང་བཞིན་ནང་པའི་གནས་ཆེན་32དང་ནང་པའི་གི་བོད་ཀྱི་དུས་ཆེན་36བྱས་ནས་ཡོད། ཨ་ནི་དེའི་ད་ལྟ་གི་བོད་ཡིག་དང་དབྱིན་ཡིག་ཐོག་ལ་དྲ་ཐོག་དང་ཡིག་ཐོག་གཉིས་ཆ་ཐོག་ནས་གཟིགས་ཡ་ཡོད། ད་དུང་མུ་མཐུད་བྱས་ནས་ད་ལོ་ནས་ང་ཚོས་ཀྱི་དེའི་སྒང་དགོན་སྡེ་དང་སྐུ་རྟེན་གྱི་ངོ་སྤྲོད་མུ་མཐུད་བྱས་ནས་ཁ་འདོན་ཞུ་ཡ་ཡིན། དེ་ཙམ་མ་ཟད་ཀྱི་ད་ལྟ་ད་ལོའི་ལོ་དེ་ལ་སྐད་ཡིག་གསུམ་པ་ད་ལྟ་རྒྱ་གར་གྱི་སྐད་ཡིག་ཐོག་ནས་འདི་ནང་གི་གོང་གི་ངོ་སྤྲོད་དེ་ག་བཟོ་བཞིན་པ་ཡིན། དེ་ནས་རིམ་པས་ཀྱི་ད་ལྟ་ཆོས་སྡེ་ཁག་ནང་ལོགས་ལ་ད་ལྟ་གསང་བའི་དྲ་མིག་ད་ལྟ་QR ཀོཌ་དེ་ད་ལྟ་བརྙན་ཐུང་ནང་གཟིགས་པ་ནང་བཞིན་དགོན་པ་ཁག་ནང་ལོགས་ལ་འདུག་སེ་རིམ་པས་བྱ་ཡ་ཡིན། ཨ་ནི་མཐའ་དོན་དེ་ལ་ད་ལྟ་གནས་སྐོར་མཉེན་ཆས་དེའི་ཐོག་ལ་མཐུན་འགྱུར་གནང་མཁན་གཙོ་བོ་ཅིག་ད་ཨ་རིའི་རོགས་ཚོགས། དེ་སྔོན་རོགས་ཚོགས་མ་བྱས་གོང་ལ་ཨ་རིའི་རོགས་ཚོགས་ནས་དཔལ་འབྱོར་གྱི་མཐུན་འགྱུར་ཆ་ཚང་ཅིག་གནང་བ་རེད། འདི་ནང་བཞིན་དེའི་ཆེད་ལས་མཉེན་ཆས་དེ་བཟོ་སྒྲིག་གི་ཆེད་དུ་ཆེད་ལས་པ་དེ་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་དང་མཉམ་དུ་ཟུང་འབྲེལ་བྱས་ནས་བཟོས་པ་རེད། ཨ་ནི་དེའི་ཐོག་གི་ངོ་སྤྲོད་དེ་གའི་ད་དབྱིན་ཡིག་ཐོག་ལ་བསྒྱུར་ཡ་དང་སྒྲ་ཕབ་ཡ་དེ་ཚོ་ད་ལྟ་གསལ་བྱེད་སྒྲ་སྒྱུར་རྩོམ་སྒྱུར་སྡེ་ཚན་དང་ཕ་སྐད་སྒྲ་སྒྱུར་ཁང་ནས་དུ་སྒྲ་སྒྱུར་གནང་རྒྱུ་རེད། ད་དེ་ནང་བཞིན་དེའི་ནང་ཡོད་པའི་སྐུ་རྟེན་ཁག་གི་སྐུ་པར་དེ་ཚོ་ཨ་ནི་བོད་ཀྱི་དཔེ་མཛོད་ཁང་དང་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་། ཨ་ནི་རྒྱུད་སྨད་གྲྭ་ཚང་བཅས་ནས་དུ་མཐུན་འགྱུར་གནང་སོང་། ཨ་ནི་མཐའ་དོན་དེར་བརྟེན་ནས་བརྙན་པར་སྦྱོར་བ་དེའི་ཐོག་ལ་མཐུན་འགྱུར་གནང་མཁན་དེ་བོད་ཀྱི་སྒྲ་བརྙན་ཚན་པ་དང་རྒྱུད་སྟོད་གྲྭ་ཚང་ནས་དུ་མཐུན་འགྱུར་གནང་སོང་། བྱས་ཙང་དེ་རིང་གི་སྡིངས་ཆ་འདི་བརྒྱུད་བྱས་ཨ་ནི་གནས་སྐོར་མཉེན་ཆས་དེ་བཟོ་སྒྲིག་བྱས་དེའི་ཐོག་ལ་མཐུན་འགྱུར་གནང་མཁན་དང་ཕྱག་རོགས་གནང་མཁན་རྒྱབ་སྐྱོར་གནང་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་ཡིན། ཐུགས་རྗེ་ཆེ། དོན་གྲུབ་ལགས་ཐུགས་རྗེ་གནང་། དེའི་རྗེས་ལ་ཆོས་རིག་དྲུང་ཆེ་བདུད་འདུལ་རྡོ་རྗེ་མཆོག་ནས་ཐུགས་རྗེ་ཆེ་ཞུ་གསུང་བཤད་གནང་རྒྱུ། རྒྱལ་བའི་སྐུ་ཡི་དགོས་དོན་བཟང་། བསིལ་ལྡན་ལྗོངས་ཀྱི་ཕན་བདེ་མ་ལུས་པ། གང་ལས་བྱུང་བའི་བསམ་པའི་ཡིད་བཞིན་ནོར། རྒྱལ་བའི་དབང་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་གྱུར་ཅིག། ཁམས་གསུམ་ཆོས་ཀྱི་རྒྱལ་པོ། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག། འཛམ་གླིང་ཞི་བདེའི་དེད་དཔོན། གཞིས་བྱེས་བོད་མི་ཡོངས་ཀྱི་བླ་ན་མེད་པའི་དབུ་ཁྲིད་དང་འདི་ཕྱི་གཉིས་ཀྱི་སྐྱབས་གནས། སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་གིས་འཛམ་གླིང་སྐྱེ་འགྲོ་སྤྱི་དང་། ལྷག་དོན་བོད་མིར་ཐུགས་བརྩེ་བ་ཆེན་པོས་མགོན་སྐྱབས་དང་དབུ་ཁྲིད་ལམ་སྟོན་མཛད་དང་མཛད་བཞིན་པའི་བཀའ་དྲིན་རྣམས་ཡིད་ལ་དྲན་ཞིང་གུས་ཕྱག་གྲངས་མེད་སྔོན་དུ་ཕུལ་བའི་ཐོག་ནས། ད་རིང་འདི་ག་༸གོང་ས་ཏཱ་ལའི་བླ་མ་དཔེ་མཛོད་དང་ཡིག་ཚགས་ཁང་གི་ཚོགས་ཁང་ནང་དུ་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་གོ་སྒྲིག་ཞུས་པའི་བོད་མིའི་ཆོས་ཚོགས་ཐེངས་15པའི་དབུ་འབྱེད་མཛད་སྒོར་ཕེབས་པའི་བོད་ཀྱི་ཆོས་ལུགས་དང་ཆོས་བརྒྱུད་ཁག་གི་དབུ་ཁྲིད་བླ་ཆེན་རྣམ་པ་དང་སྐུ་ཚབ་རྣམ་པ། བླ་སྤྲུལ་ཆེ་ཁག་མ་དགོན་ཁག་གི་སྐུ་ཚབ་རྣམ་པ། གཞན་ཡང་ཆོས་སྡེ་ཁག་གི་སྐུ་ཚབ་རྣམ་པ། དམིགས་བསལ་གདན་ཞུའི་ཚོགས་བཅར་རྣམ་པ་བཅས་སྐྱབས་གནས་དགེ་འདུན་གྱི་སྡེ། དབུ་འབྱེད་མཛད་སྒོར་ཆེད་དུ་གདན་འདྲེན་ཞུས་པའི་བོད་མིའི་སྒྲིག་འཛུགས་ཀྱི་མང་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ། དབུས་པའི་མཛད་གཙོ་རྣམ་པ་དང་། དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲུང་ཆེ་རྣམ་པ། བོད་མིའི་སྒྲིག་འཛུགས་ཀྱི་དྲུང་ཆེ་རྣམ་པ་བཅས་ལ་གུས་པས་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་འགོ་ལས་ཡོངས་ཀྱི་ཚབ་ཞུས་ཏེ་ཐོག་མར་གུས་འདུད་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་རྒྱུ་ཡིན། ད་རིང་ཐུགས་རྗེ་ཆེ་ཞུའི་ཐོག་མར་བོད་མི་ཡོངས་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་ནས་བོད་མིའི་ཆོས་ཚོགས་ཐེངས་15ར་རྒྱལ་བའི་སྐུ་ཕྲེང་རྒྱུན་མཐུད་གནང་རྒྱུ་ཡི་བཀའ་བཞེས་བཟང་པོའི་བཀའ་སློབ་དང་གསུང་འཕྲིན་ཕེབས་པར་བོད་མི་སྤྱི་བོ་གནམ་བསྟན་ཡོངས་དང་། ལྷག་དོན་ཆོས་ཚོགས་ཐེངས་15པའི་ཚོགས་འདུས་འགོ་དམངས་ཡོངས་ཀྱི་ཚབ་ཞུས་ནས་ཐུགས་རྗེ་ཆེ་ཆེ་ཆེ་ཞུ་རྒྱུ། གཉིས་པ། བོད་མིའི་ཆོས་ཚོགས། བོད་མིའི་ཆོས་ལུགས་དང་། དགོངས་འགལ་མེད་པ་ཅིག། གཉིས་པ། བོད་ཀྱི་ཆོས་ལུགས་དང་ཆོས་བརྒྱུད་ཁག་གི་དབུ་ཁྲིད་བླ་ཆེན་རྣམ་པ་དང་སྐུ་ཚབ་རྣམ་པ། མཛད་འཕྲིན་རྒྱས་པོ་ཡོད་བཞིན་དུ་ཆེ་ཤག་ཆུང་འགྱུར་གྱིས་བོད་མིའི་ཆོས་ཚོགས་ཐེངས་15པའི་ཐོག་ཕེབས་ནས་བསྟན་པའི་ལ་རྒྱར་སྨིན་པའི་བླང་དོར་གྱི་བཀའ་སློབ་བཀའ་དྲིན་ཆེ་གནང་མཛད་པ་དང་། ཚོགས་བཅར་བ་བླ་སྤྲུལ་ཆེ་ཁག་རྣམ་པ། དམིགས་བསལ་ཚོགས་བཅར་བ་མ་དགོན་ཁག་དང་དགོན་སྡེ་ཁག་གི་སྐུ་ཚབ་རྣམ་པ་བཅས་ནས་སྐུ་ངལ་འཛེམས་མེད་ཀྱིས་ཆེད་ཕེབས་གནང་སྟེ་ཆོས་ཚོགས་ཐེངས་15པ་འདིའི་སྟེང་བོད་མིའི་སྒྲིག་འཛུགས་ཀྱི་ཡིད་ཆེས་དང་རེ་བ་ཞུ་བ་ལྟར། རྒྱལ་བའི་སྐུ་ཕྲེང་རྒྱུན་མཐུད་གནང་རྒྱུ་ཡི་བཀའ་བཞེས་བཟང་པོའི་བཀའ་སློབ་དང་གསུང་འཕྲིན་ཕེབས་པར་ལོ་རྒྱུས་རང་བཞིན་ལྡན་པའི་ཐུགས་རྗེ་ཆེ་ཞུའི་དམིགས་བསལ་གྲོས་ཆོད་སྤྱི་མོས་ཐོག་འཇོག་རྒྱུར་ལྷག་བསམ་རྣམ་དག་གིས་དགོངས་འཆར་ལྷུག་པོ་གནང་རྒྱུར་ཐུགས་ཁུར་ཆེ་བཞེས་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། གསུམ་པ། ཆོས་ཚོགས་ཐེངས་15པའི་དབུ་འབྱེད་མཛད་སྒོར་གདན་ཞུ་ཕུལ་བ་བཞིན་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲུང་ཆེ་རྣམ་པ། བོད་མིའི་སྒྲིག་འཛུགས་ཀྱི་དྲུང་ཆེ་རྣམ་པ་ཡོངས་ལ་མཛད་འཕྲིན་རྒྱས་པོ་ཡོད་བཞིན་དུ་གལ་ཆེ་དོན་ཆེར་དགོངས་ནས་ཕེབས་པར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། བཞི་པ། ཆོས་ཚོགས་ཐེངས་15པའི་གོ་སྒྲིག་ཞུ་བར་རོགས་སྐྱོར་གནང་མཁན་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་དང་༸གོང་ས་ཏཱ་ལའི་བླ་མ་དཔེ་མཛོད་དང་ཡིག་ཚགས་ཁང་། སྐུ་བཅར་རྣམ་རྒྱལ་གྲྭ་ཚང་། གནས་ཆུང་སྒྲ་དབྱངས་གླིང་གྲྭ་ཚང་། བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་དང་སྲི་ཞུ་བའི་ལས་བྱེད་རྣམས་ནས་ཆོས་ཚོགས་ཀྱི་གྲ་སྒྲིག་ལས་དོན་ཞུ་སྒོ་མཐའ་དག་འཐུས་ཚང་ཡོང་བར་ཐོག་མཐའ་བར་གསུམ་དུ་རྒྱབ་སྐྱོར་དང་རོགས་འདེགས་གནང་བར་འབྲེལ་ཡོད་ཡོངས་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ལྔ་པ། ཕྱི་དྲིལ་བོད་ཀྱི་བརྙན་འཕྲིན་སྡེ་ཚན་དང་གཞན་ཡང་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་གསར་འགོད་པ་རྣམས་ནས་ཆོས་ཚོགས་འདིར་ཐུགས་སྣང་ཆེན་པོས་པར་ལེན་རྒྱང་སྲིང་གནང་བ་བཅས་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། གངས་ཅན་ཞིང་གི་ཆོས་སྲིད་བྱ་བའི་གདུགས། འདེགས་པར་སྲི་ཞུར་གཏོགས་པའི་སྐྱེ་བོ་ཀུན། ལྷག་བསམ་རྣམ་དཔྱོད་དཔུང་བ་རབ་བརྟན་ཅིང་། སྐྱེ་ཀུན་ཕྱག་ན་པདྨོའི་རྗེས་བཟུང་ཤོག། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་། བསྟན་འཛིན་ཕན་ནུས་ཤིན་ཏུ་མཐུན་པ་ཡིས། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། མཐའ་དོན། སྐྱེ་འགྲོ་ཀུན་གྱི་ཕན་བདེ་མ་ལུས་པའི་འབྱུང་གནས། རྒྱལ་བའི་ལུང་རྟོགས་ཀྱི་བསྟན་པ་རིན་པོ་ཆེ་དེ་ཉིད། ཕྱོགས་དུས་ཀུན་ཏུ་དར་ཞིང་རྒྱས་པ། ཡུན་རིང་དུ་གནས་པ་དང་། བསྟན་པ་དེ་འཛིན་ཀུན་གྱི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་དབུས། བསྟན་བདག་དབུ་ཁྲིད་བླ་ཆེན་རྣམ་པ་དང་། རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་གང་ན་སུ་བཞུགས་རྣམས་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་། གསང་གསུམ་ཐུགས་ཀྱི་བཞེད་དགོངས་མཐའ་དག་འབད་མེད་ལྷུན་གྱིས་འགྲུབ་པ་དང་། གཞིས་བྱེས་མཉམ་འཛོམས་ཀྱི་ཉི་མ་མྱུར་དུ་ཤར་བའི་སྨོན་འདུན་ཤུགས་དྲག་ཞུ་རྒྱུ་བཅས། བཀའ་དྲིན་བླ་མེད་ཐུགས་རྗེ་ཆེ། སྐུ་ངོ་དྲུང་ཆེ་མཆོག་སྙིང་ཐག་པ་ནས་ཐུགས་རྗེ་གནང་། དེའི་རྗེས་ལ་ང་ཚོ་ཕྱག་ཚོད་གསུམ་པ་ནས་གསུམ་དང་15་བར་དུ་གསོལ་ཇའི་བར་གསེང་ཡིན། ཨ་ནི་གསོལ་ཇའི་བར་གསེང་དེ་མ་བཏང་སྔོན་ལ་དེ་ནས་མར་གསལ་བསྒྲགས་ཅིག་ཞུ་ཆོག་ཅེས། སང་ཉིན་ཆོས་རིག་ལས་ཁུངས་ཀྱི་རྩིས་ཁང་གི་ངོས་ནས་རྣམ་པ་ཚོ་ཡང་ཚུར་ཕེབས་པའི་གི་དེ་ཕེབས་མགྲོན་དེ་རྩིས་སྤྲོད་གནང་མཁན་གསུང་གི་འདུག། ཨ་ནི་རྣམ་པ་ཚོ་དང་ཞབས་ཕྱི་ཡོད་རྣམ་པ་གིས། དབུ་ཁྲིད་བླ་ཆེན་རྣམ་པ་གི་འབུལ་ཚན་ཡིན་ན་རེད། དེ་ནང་བཞིན་དགོན་སྡེ་གྲྭ་ཚང་ཁག་གི་སྐུ་ཚབ་རྣམ་པ་གི་འབུལ་ཚན་དེ་ཚོ་གང་ཆག་ཆག་བྱས་ནས་གནང་རོགས་གནང་ཟེར་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། མཛད་རིམ་11་པ། ཆོས་རིག་བཀའ་བློན་མཆོག་ནས་བོད་མིའི་ཆོས་ཚོགས་ཐེངས་15་པའི་གྲོས་གཞི་ཁག་ངོ་སྤྲོད་གནང་། གྲོས་གཞི་ཁག་ཆ་ཚང་ཅིག་ད་ལྟ་མར་བཀྲམ་ཟིན་པ་སོང་ཙང་། ཨ་ནི་སྙིང་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། འགྲེལ་བཤད་ཞུ་མ་དགོས་པ་བྱས། བོད་རྒྱལ་ལོ་2152་ཟླ་བ་5་པའི་ཚེས་7་ནས་9་བར་དང་། ཕྱི་ལོ་2025་ཟླ་བ་7་པའི་ཚེས་2་ནས་4་བར་ཉིན་གསུམ་རིང་འཕགས་ཡུལ་རྡ་རམ་ས་ལ་༸གོང་ས་ཏཱ་ལའི་བླ་མ་དཔེ་མཛོད་དང་ཡིག་ཚང་ཁང་དུ་བསྐྱངས་རྒྱུའི་བོད་མིའི་ཆོས་ཚོགས་ཐེངས་15་པའི་གྲོས་གཞི་དང་པོ་དེ་༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་དགོངས་ལྟར་མི་མང་བྱིངས་ཀྱིས་ནང་པའི་ལྟ་གྲུབ་ཤེས་ཐབས་སུ་ས་གནས་ནང་ཆོས་ངོ་སྤྲོད་ཚོགས་ཆུང་ཡོད་ཐོག་དང་བླངས་ཀྱིས་ནང་ཆོས་ངོ་སྤྲོད་ཚགས་ཚུད་གནང་མཁན་རིགས་ཡོད་པ་བཞིན་དགོན་སྡེ་གྲྭ་ཚང་ཁག་ནས་ཀྱང་དེ་ལྟ་བུ་གནང་ཐབས་བྱེད་ཀྱི་སྐོར་དེ་ད་ཐེངས་ཀྱི་བསྟན་བདག་བླ་ཆེན་རྣམ་པ་དང་སྐུ་ཚབ་རྣམ་པ་ཚོས་དེའི་སྐོར་དེ་བཀའ་སློབ་གནང་སོང་། གཉིས་པ་དེ་ཆོས་བརྒྱུད་བྱེ་བྲག་པའི་བསླབ་པ་མཐར་སོན་པའི་གྲྭ་བཙུན་གང་རུང་ཆོས་བརྒྱུད་གཞན་གྱི་གཞུང་ཆེན་སྦྱོང་འདོད་ཡོད་རིགས་ལ་ཨ་ནི་བཞུགས་ཡུལ་འབྲེལ་ཡོད་དགོན་སྡེ་གྲྭ་ཚང་ནས་མཐུན་འགྱུར་གནང་ཐབས་ག་འདྲས་གནང་དགོས་ཀྱི་ཡོད་མེད་བྱེད་ཀྱི་སྐོར་དེ་གྲོས་གཞི་གཉིས་པ་བྱས། གྲོས་གཞི་གཉིས་དེ་ད་རིང་ཉིན་རྒྱབ་ཀྱི་ཚོགས་ཐུན་དེའི་ནང་ལོགས་ལ་གྲུབ་པ་བྱས། ཨ་ནི་གྲོས་ཆོད་གང་ཡོད་པ་དེ་གའི་དེ་ཚུར་ཕྱོགས་སྒྲིག་གནང་མཁན་དེ་གནང་ཡ་བྱས། ཨ་ནི་སང་ཉིན་གྱི་ཉིན་ཕྱེད་ཀ་རིང་ག་ཚོགས་ཐུན་དང་པོ་དེ་ལ་དགོན་སྡེ་གྲྭ་ཚང་ཁག་ནས་གོ་སྟོན་སྲུང་བརྩི་ལོར་མགོན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་དང་མཐུན་པའི་ཐོག་གཞི་རྒྱ་ཆེ་བའི་ཐུན་མོང་གི་ལས་གཞི་སྤེལ་ཐབས་བྱེད་ཀྱི་སྐོར་སྤྱི་བཏང་ཆོས་རིག་ལས་ཁུངས་བརྒྱུད་ནས་དགོན་སྡེ་ཁག་ཚང་མ་ལ་ཡང་འབྲེལ་བ་ཞུས་བྱས་ལས་རིམ་བང་བསྒྲིགས་ཟིན་པ་དེ་ག་དེ་ཡང་འབྱོར་ཟིན་པ་རེད། དེ་ག་དེ་ང་ཚོ་ལས་རིམ་ནང་ལ་དྲ་རྒྱ་ནང་ལ་བཞག་ཡ་བྱས། ཡང་ད་ལྟ་ལོ་འཁོར་མོ་གཅིག་སྲུང་བརྩི་ཞུ་ཡ་ཡིན་དུས་ཙམ་པ་ལ་ཡང་ལས་རིམ་གསར་པ་དེ་འདྲའི་ཡོང་མ་སྲིད་པ་མ་རེད། དེ་འདྲའི་བྱུང་བ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་སྐབས་ཐོག་སྐབས་ཐོག་ལ་ཡང་ཆོས་རིག་ལས་ཁུངས་ལ་ཡང་འབྲེལ་བ་གནང་རོགས་གནང་ཞེས་ནས་ཞུ་ཡ་དང་། ཨ་ནི་ད་རིང་ཆོས་ཚོགས་འདིའི་ཐོག་ནས་ཡང་ཐུན་མོང་གི་གནང་དགོས་ཡ་འདྲ་བོ་དེ་འདྲའི་ཡོད་པ་ཡིན་ན་ཡང་དེ་འདྲའི་གི་དགོངས་ཚུལ་འདི་ཚོ་གི་དེའི་ནང་ལོགས་ལ་སྤུངས་གནང་བ་ཡིན་ན་ཨ་ནི་ཆོས་རིག་ལས་ཁུངས་ནས་ཡང་མཐུན་འགྱུར་ག་རེ་ཞུ་དགོས་ཡོད་མེད་དེ་ཚོའི་ཁ་གསལ་པོ་ཅིག་ཞལ་གསལ་པོ་ཅིག་ཆགས་འགྲོ་གི་རེད་བསམ་གྱི་འདུག། དེ་ནས་དོན་ཚན་བཞི་པ་འདི་རྒྱ་ནག་དང་དོལ་རྒྱལ་རྗེས་འབྲང་བ་རྣམས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་དང་ངོ་རྒོལ་ཞུ་བཞིན་པའི་ཐོག་དེང་གི་ཆར་དེ་དག་གི་རྒྱུགས་ཁྱི་བོད་པ་རེ་འགས་ཀྱང་༸གོང་ས་མཆོག་ལ་མངོན་སུམ་འཛེམ་མེད་མཚན་སྨད་དང་སྐུ་ཕྱྭ་དང་འབྲེལ་བའི་སྐད་ཆ་ཚབས་ཆེན་ཤོད་མཁན་རིགས་ལ་འཚེ་མེད་ཞི་བའི་སྒོ་ནས་ཨ་ནི་གདོང་ལེན་གནང་ཐབས་བྱེད་ཀྱི་སྐོར་ཞེས་ཏེ་ཁ་སང་རྣམ་པ་ཚོས་མཁྱེན་ཡོད་ཀྱི་རེད། ཁ་སང་ཁ་ཉིན་མོ་ནས་བྱས་ནས་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་ཐོག་ལ་ཡོད་པའི་གི་དྲ་རྒྱ་དང་བོད་མིའི་སྒྲིག་འཛུགས་དྲ་རྒྱ་ཚང་མ་ལོགས་ལ་ཧེ་ཀིང་བྱས་ནས་དེའི་ནང་འཛུལ་བྱས་ཨ་ནི་རྒྱ་མིས་གི་ད་ཅིག་ཁ་བསྒྱུར་བྱེད་ཡ་གི་ཐབས་ཤེས་འདྲ་བོ་དེ་འདྲས་བཏང་བ་རེད། ཡིན་ནའི་ང་ཚོ་ཆུ་ཚོད་2་ནང་ལ་ཡང་སླར་གསོ་བྱེད་ཐུབ་སོང་ཞེས་འདི་ཞུ་ཡ་ཡིན། དོན་ཚན་ལྔ་པ་འདི་ཨ་ནི་སང་ཉིན་ཚོགས་ཐུན་གཉིས་པ་འདི་ཐོག་ལ་ཡང་ཆུ་ཚོད་11་ནས་བྱས་ནས་དགོན་སྡེ་གྲྭ་ཚང་སོ་སོའི་ནང་ལ་ཡང་ཆོས་རིག་ལས་ཁུངས་དང་ཡིག་འབྲེལ་བྱེད་ཡ་སོགས་ཀྱི་འབྲེལ་ལམ་ཚགས་ཚུད་ཡོང་ཐབས་སུ་དགོན་སྡེ་སོ་སོ་ནས་འབྲེལ་མཐུད་པ་བསྐོ་བཞག་གནང་ཐབས་བྱེད་ཀྱི་སྐོར་དེ་དེ་གནང་ཐུབ་པ་འདྲ་བོ་བྱས་ན་ཆོས་རིག་ལས་ཁུངས་ཀྱི་ཕྱག་ལས་གནང་ཐབས་དེ་བདེ་པོ་ཞིག་ཡོང་ས་རེད་ཟེར་ནས་དེ་ཅིག་ཞུ་ཡ་ཡིན། དེ་ནས་ཨ་ནི་དྲུག་པ་དེ་ལ་ཡང་གོང་གསལ་གྲོས་གཞི་ཁག་ནང་མ་འཁོད་པའི་གནད་དོན་གཞན་ཐོག་ལ་སྤྱི་མོས་དགོངས་འཆར་དང་བཀའ་བསྡུར་གནང་ཡ་བྱས་ནས་དོན་ཚན་དྲུག་དེ་ཚོགས་ཐུན་རེ་རེ་རེ་ནང་ལ་ཡང་གཉིས་གཉིས་གཉིས་བྱས་བྱས་འདུག་སེ་གནང་ཡ་དང་། ཨ་ནི་ཚོགས་ཆུང་དང་པོ་དེ་ཚོགས་གཙོ་དང་ཚོགས་དྲུང་ཚང་མ་ལོག་དེའི་ནང་ལོགས་ལ་མཚན་བཀོད་ཡོད་རེད། ཨ་ནི་གཙོ་སྐྱོང་གནང་མཁན་ཡང་ཕེབས་མ་ཐུབ་པ་དང་ཨ་ནི་ཡང་དེ་དགོངས་པ་ཞུ་བ་དེ་འདྲ་བྱུང་བ་ཡིན་ན་ཨ་ནི་དེའི་ཚབ་དེ་རྒྱབ་ཤོག་དེའི་ནང་ལོགས་ལ་ཚོགས་ཆུང་དང་པོ་དེ་ཨ་ནི་ཚོགས་གཙོའི་ཚབ་གོ་རིམ་བྱས་བྱས་མར་གཏན་འབེབས་གནང་བཞག་ཡོད་རེད། ཚོགས་ཆུང་དང་པོ་དེ་ཚོགས་ས་དེ་ཚོགས་ཁང་ད་ག་རང་ནང་ལོགས་ལ་ཚོགས་ཁང་ད་ག་རང་ནང་ལོགས་ཚོགས་གནང་ཡ་ཡིན། ཚོགས་ཆུང་གཉིས་པ་དེ་དེ་ཤོད་ལ་ཡ་དཔེ་མཛོད་ཁང་ནང་ལོགས་ལ་ཚོགས་གནང་ཡ་དང་། ཚོགས་ཆུང་གསུམ་པ་དེ་དེ་ཤོད་ཀྱི་ཕར་ཕྱོགས་དེ་ཡིག་ཚགས་ཁང་ནང་ལ་ཚོགས་གནང་ཡ། ཨ་ནི་ད་ཆོས་རིག་ལས་ཁུངས་འབྲེལ་ཡོད་ལས་བྱེད་སོ་སོ་སོ་གི་རྣམ་པ་ཚོ་གདན་འདྲེན་ཞུ་གི་རེད་ཞེས་ཞུ་ཡ་ཡིན། ཚོགས་ཆུང་བཞི་པ་དེ་སྒྲ་བརྙན་ཁང་དེ་ད་ལྟ་འོག་ཐོག་དེ་འོག་དེ་ཡོད་དུས་དེ་ནང་ལ་ཚོགས་གནང་ཡ་བྱས། ཨ་ནི་གོ་བསྡུར་ལྷུག་པོ་གནང་བའི་ཐོག་ནས་ཨ་ནི་ད་ལྟ་ཚོགས་ཆུང་སོ་སོ་སོ་གི་ཚོགས་གཙོ་རྣམ་པ་དང་ཚོགས་ཆུང་སོ་སོ་སོ་གི་དྲུང་ཆེ་རྣམ་པ་ལྷན་རྒྱས་ཀྱི་ཐོག་ནས་ཨ་ནི་རྗེས་ལ་ཕྱོགས་བསྡོམས་གནང་ཡ་དེ་ཕྱག་རོགས་ཚོགས་ཆུང་ད་ཁག་མི་འདྲ་བཞི་ནང་ལོགས་ནས་དགོངས་ཚུལ་མི་འདྲ་ཡོང་སྲིད་པ་ཡིན་པ་སོང་ཙང་ཨ་ནི་དེ་ཚོ་ཕྲན་ཁ་ཕྱོགས་བསྡོམས་གནང་ཡ་དེ་གའི་ཚང་མ་ལོག་འགན་བཞེས་ཡ་དེ་ཚོ་ཨ་ནི་འགན་འཁུར་ཞུས་པ་ནང་བཞིན་བྱས་ནས་གནང་རོགས་གནང་ཞེས། སྙན་སེང་ཞུ་ཡ་ཡིན། ད་གིན་མཉེན་ཆས་ངོ་སྤྲོད་ཞུས་པ་འདི་ད་ང་ཚོ་ལོ་གཅིག་དང་ཕྱེད་ཀ་གཉིས་ལྷག་ཞིག་ནང་ལོགས་ལ་ཡ་ཨ་ནི་གོ་སྒྲིག་ཞུས་བྱས། གཙོ་བོ་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྔོན་མ་ནས་བཀའ་སློབ་གནང་ཡ་འདི་ད་དགོན་སྡེ་ཁག་གི་ལྡེབས་རིས་ཚོ་ལ་ཡ་པཎ་གྲུབ་17་དང་དེ་ཚོ་བྲིས་གནང་ཐུབ་པ་ཡིན་ན་ཨ་ནི་སྤྲོ་འཆམ་ལ་ཕེབས་མཁན་ཡིན་ནའི་རེད། དེ་བ་ལ་ཡ་དད་པ་ཡོད་མཁན་ཚོ་ཡིན་པ་ཡིན་ནའི་རེད། སུ་ཡིན་པ་ཡིན་ནའི་ཨ་ནི་འགྲེལ་བཤད་འདུག་སེ་མར་རྒྱབ་པའི་སྐབས་ལ་ཡ་ཨ་ནི་མགོན་པོ་ཀླུ་སྒྲུབ་ནས་བྱས་ནས་མར་འགྲེལ་བཤད་རྒྱག་ཡ་ཡོད་བསྡད་པའི་གི་གནས་སྟངས་ཅིག་བཟོ་ཐུབ་ན་ཟེར་ནས་སྐུ་མདུན་དགོངས་པ་ལ་ཡོད་པ་ནང་བཞིན་བྱས་ནས། ང་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ནས་ཡོང་གི་ཡོད་རེད། དཔེར་ན་རྣམ་གྲོལ་གླིང་ང་ཚོའི་འཁྲིས་ཐང་རེད། ཨ་ནི་རྒྱ་གར་མང་པོ་ཞེ་པོ་ཅིག་དགོན་པ་ལ་ཡ་གཟིགས་སྐོར་ཕེབས་ཀྱི་ཡོད་རེད། ཨ་ནི་སྐབས་རེ་སྐབས་རེ་ཁོང་ཚོས་སྐད་ཆ་དྲིས་རྗེས་རྣམ་གྲོལ་གླིང་དགོན་པ་ལ་ཕེབས་པ་དང་ཨ་ནི་ཀུང་ཧྥུ་མཱ་སི་ཊར་དེ་ཚོ་ག་པར་ཡོད་རེད་ཟེར་ནས་སྐད་ཆ་དྲིས་ཀྱི་འདུག་ས། ད་དེ་བྱེད་དུས་ཙམ་པ་ལ་ང་ཚོ་བོད་བརྒྱུད་ནང་བསྟན་སྐོར་ལ་ཡ་ད་རྒྱ་གར་བྱིངས་ནང་ལོགས་ལ་ད་མཁྱེན་རྟོགས་གང་ཡང་མེད་པའི་གི་གནས་སྟངས་བྱེད་དུས། ཨ་ནི་དགོན་པའི་གི་གཟུགས་དབྱིབས་གཅིག་པོ་ཅིག་ལྟ་ནས་ལོག་འགྲོ་ཡ་མ་ཡིན་པ་བྱས་བྱས་དགོན་པའི་ནང་ལ་ཡ་གཟིགས་སྐོར་ཕེབས་པའི་སྐབས་ལ་ཨ་ནི་དགོན་པའི་རང་གི་སྐོར་དང་ཨ་ནི་སྐུ་རྟེན་ཚོའི་གི་འགྲེལ་བཤད་ཡོད་པ་བྱས། ཨ་ནི་དེའི་སྒང་ལ་ཡ་ཡང་འཕར་མ་སློབ་སྦྱོང་བྱེད་ཡ་གི་འདོད་པ་ཡོད་ན་ཨ་ནི་དྲ་ཐག་འབྲེལ་ཡོད་དེ་ཚོ་ང་ཚོ་མར་སྦྱར་བྱས་ཨ་ནི་དོ་སྣང་སླེབས་ཐུབ་ཡ་ཅིག་ད་འདིའི་བརྒྱུད་ནས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་དེ་ཆོས་སྡེ་ཆེན་པོ་ཚོ་ད་སྔ་མའི་གི་དཔལ་ནཱ་ལེནྡྲ་ནང་བཞིན་དང་དེང་དུས་ཀྱི་རྒྱལ་སྤྱིའི་གི་ད་ནང་ཆོས་སློབ་སྦྱོང་བྱེད་ས་ཡོད་པའི་གི་བསྟི་གནས་དེ་འདྲའི་ཅིག་ལ་འགྱུར་ཐུབ་ན་ཟེར་ནས་སྐུ་མདུན་གྱི་དགོངས་པ་དེ་སྔ་མ་ནས་འདུག་བཞིན་ཆགས་བསྡད་ཡོད་རེད་དེ། ཨ་ནི་ད་གིན་དེ་ལས་དེ་ལ་བླ་ཆེན་རྣམ་པ་ཚོས་བཀའ་སློབ་གནང་པའི་སྐབས་ལ་ཡ་གྲྭ་རྒྱུན་དེ་ཚོ་གྲྭ་རྒྱུན་སྐོར་ལས་བཀའ་མོལ་བྱུང་སོང་། ཉི་མ་2021་ལ་ང་ཚོ་བཀའ་ཤག་སྐབས་16་པ་ཡར་སླེབས་པའི་སྐབས་དེ་ཨ་ནི་དགེ་འདུན་དང་བཙུན་མའི་ཞལ་གྲངས་དེ་42000་ཅིག་དགོན་སྡེ་ཁག་280་ལྷག་ཅིག་ནང་ལོགས་ལ་ཡ་དེ་འདྲ་ཅིག་རྩིས་གནང་གི་ཡོད་རེད། དེའི་སྐབས་དེ་དུས་བརྒྱ་ཆ་ཅིག་སྐོར་ཡོང་དུས་ཙམ་པ་ཧི་མ་ལ་ཡའི་རི་རྒྱུད་ནས་64%་ཙམ་དང་། ཨ་ནི་བོད་པ་34%་35་ཅིག་བྱས། ཨ་ནི་1%་ཅིག་ད་ཧི་མ་ལ་ཡའི་རི་རྒྱུད་མ་ཡིན་པ་དང་བོད་པ་མ་ཡིན་པའི་གི་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་ལོ་གསུམ་གྱི་རྗེས་ལ་ཆོས་རིག་ལས་ཁུངས་ཀྱི་གྲངས་ཐོ་བསྡུས་བཞག་པ་ནང་བྱས་པ་ཡིན་ན། རྒྱ་བལ་འབྲུག་གསུམ་ནང་ལ་དགོན་སྡེ་ཁག་292་ཀྱི་ནང་ལོགས་ལ་ཡང་ཨ་ནི་དགེ་འདུན་པ་དང་བཙུན་མའི་གི་ཞལ་གྲངས་དེ་ད་39700་ཅིག་ཆགས་བྱས། ད་40000་འོག་ལ་ཡང་ཐོག་མ་ད་མར་བབས་བསྡད་ཡོད་རེད། ད་འདིའི་གི་ནང་ལོགས་ནས་བརྒྱ་ཆ་སྐོར་བ་ཡིན་ན་ཧི་མ་ལ་ཡའི་རི་རྒྱུད་ནས་69%་ཅིག་འདུག་བཞིན་ཆགས་ཀྱི་འདུག་བོད་པ་རང་29%་ཅིག་བྱས། 2%་མན་ཞིག་འདི་ཧི་མ་ལ་ཡ་མ་ཡིན་པ་བོད་པ་མ་ཡིན་པ་ད་སོག་པོ་དང་གཙོ་བོ་གྱུར་པའི་གི་ཨ་ནི་ཕྱིའི་མི་རིགས་གཞན་པ་འདུག་བཞིན་ཆགས་འདུག་ད་ང་རང་ཚོའི་སྤྱི་ཚོགས་འགྱུར་འགྲོས་ཤུགས་ཆེན་པོ་ཞིག་འགྲོ་གི་ཡོད་རེད། ཨ་ནི་ང་ཚོ་དགོན་པའི་ཁག་ནང་ལོགས་ལ་ཡིན་པ་ཡིན་ནའི་ད་ཧི་མ་ལ་ཡའི་རི་རྒྱུད་ཀྱི་དགེ་འདུན་པ་མང་ང་ཡོད་དུས་ཙམ་པ་དགོན་པའི་གི་ལས་གནས་ཀྱི་འགན་བཞེས་ཡ་ཚོས་ཀྱི་ད་ཧི་མ་ལ་ཡའི་རི་རྒྱུད་ནས་མང་རུ་འགྲོ་གི་ཡོད་རེད། དེ་ཡིན་དུས་ད་ལྟ་ང་ཚོ་འགྱུར་བ་འགྲོ་བཞིན་པའི་གི་གནས་སྐབས་དེ་ལ་མ་འོངས་པ་ཡིན་པ་ཡིན་ནའི་སྐུ་མདུན་གྱི་དགོངས་པ་གཞིར་བཟུང་བྱས་ནས་རྒྱ་ཆེ་ས་ནས་ཧི་མ་ལ་ཡའི་རི་རྒྱུད་དེ་གའི་ད་མ་འོངས་པ་བོད་བརྒྱུད་ནང་བསྟན་གྱི་སྲོག་རྩ་ཟེར་རུ་ཆགས་བསྡད་ཀྱི་ཡོད་དུས། ཨ་ནི་ཧི་མ་ལ་ཡའི་རི་རྒྱུད་དང་བོད་པ་དེ་གའི་ཚང་མ་ལོ་ང་ཚོ་མཉམ་རུབ་ཀྱི་ཐོག་ནས་ཨ་ནི་མུ་མཐུད་ནས་འཕེལ་ཐུབ་ཡ་ལ་ཡ་ཨ་ནི་དགོངས་པ་རྒྱ་ཆེན་པོ་བཞེས་དགོས་ཡ་དེ་གནད་འགག་ཅིག་རེད་ཤག་ཟེར། ད་ད་གིན་གསུང་གྲོས་ལ་ཡ་ཨ་ནི་ཡང་ཏོག་ཙམ་གནས་ཚུལ་ཅིག་མཁྱེན་རྟོགས་ཀྱི་ཆེད་དུ་ཞུས་པ་ཡིན་ན་བསམ་སོང་། ཐུགས་རྗེ་གནང་། ཆོས་རིག་དྲུང་ཆེ་མཆོག་ནས་བོད་མིའི་ཆོས་ཚོགས་ཐེངས་14་པའི་གྲོས་ཆོད་ལག་བསྟར་བྱེད་ཞུས་སྙན་སྒྲོན་དང་། ཚོགས་འཐུས་རྣམ་པ་ཚོགས་ཆུང་ཁག་ཏུ་ཞུགས་ཕྱོགས་གསལ་བསྒྲགས་གནང་རྒྱུ། ཆོས་ཚོགས་ཐེངས་14་པའི་གྲོས་ཆོད་ལག་བསྟར་ཇི་ཞུས་དེ་ངས་ཅིག་ཆ་ཚང་ཅིག་སྒྲོག་སྦྱང་ཞུ་ཡ་ཡིན། འདི་ཏོག་ཙམ་དུས་ཚོད་འགོར་ཡ་འདྲ་བོ་ཞིག་རེད་ཤག་དེའི་རྗེས་ལ་ད་ལྟ་ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་སྙིང་བསྡུས་ཞུ་ཡ་འདི་ད་རིང་གང་ལྟར་དུས་ཚོད་བསྲི་ཚགས་ཀྱི་ཆེད་དུ་སྒྲོག་སྦྱང་ཞུ་མ་དགོས་པ་བྱས། ད་ང་ཀློག་བཟང་པོ་མི་འདུག་ཏོག་ཙམ་ཅིག་འགོར་ཡོང་བསམ་གྱི་འདུག་བོད་རྒྱལ་ལོ་2146་ཟླ་བ་10་པའི་ཚེས་1་ནས་3་བར་དང་། ཕྱི་ལོ་2019་ཟླ་བ་11་པའི་ཚེས་27་ནས་29་བར་ཉིན་གསུམ་རིང་འཕགས་ཡུལ་དྷརྨ་ཤཱ་ལ་གངས་ཅན་སྐྱིད་གཤོངས་ཀྱི་སྲིད་སྐྱོང་ཚོགས་ཁང་ནང་བོད་མིའི་ཆོས་ཚོགས་ཐེངས་14་པ་བསྐྱངས་པའི་གྲོས་ཆོད་ཁག་ལག་བསྟར་མཇུག་གནོན་ཇི་ཞུས་གཤམ་གསལ། ཨ་ནི་དེ་ནི་གྲོས་ཆོད་ཁག་འདི་སྙན་སྒྲོན་ཞུ་མ་དགོས་པ་བྱས། ལག་བསྟར་ཇི་ཞུས་འདི་གང་ལྟར་སྒྲོག་སྦྱང་ཞུ་ཡ་འདི་གཅིག་འབད་བརྩོན་ཞུ་གི་ཡིན། གྲོས་གཞི་དོན་ཚན་དང་པོ། བོད་ཀྱི་དགོན་སྡེ་རྣམས་སུ་དུས་བསྟུན་བཤད་སྒྲུབ་ཆོས་སྤྱོད་རྒྱུན་འཛིན་དང་གོང་འཕེལ་གནང་ཕྱོགས་ཇི་དགེའི་སྐོར། གྲོས་ཆོད་དོན་ཚན་དང་པོ། དྲུག་པ། བརྒྱད་པ། འདི་ག་ལས་ཁུངས་ནས་ཆོས་སྡེ་ཁག་ལ་གྲོས་ཆོད་དགོངས་དོན་ལྟར་ལག་བསྟར་ཡོང་བའི་ཞབས་སྐུལ་ཞུས་ཡོད། གྲོས་ཆོད་དོན་ཚན་གཉིས་པ། ཆོས་སྡེ་ཁག་ལ་གྲོས་ཆོད་དགོངས་དོན་ལྟར་ལག་བསྟར་ཡོང་བའི་ཞབས་སྐུལ་ཞུས་ཡོད་པ་དང་། ཕྱི་ལོ་2013་ཟླ་བ་10་པའི་ཚེས་24་ཉིན་བཙན་བྱོལ་བོད་མིའི་གཞིས་སྒར་ས་གནས་ཡོངས་ལ་ཁྱབ་པའི་ནང་པའི་ལྟ་གྲུབ་ངོ་སྤྲོད་ལས་གཞི་སྤེལ་ཕྱོགས་ཀྱི་རྩ་འཛིན་ལམ་སྟོན་ཞིག་གཏན་འབེབས་དང་། མ་དངུལ་སྒོར་ཁྲི་གཉིས་རེ་གསོལ་སྩལ་ཐོག་ས་གནས་ཁག་ཏུ་དམིགས་བསལ་ནང་པའི་ལྟ་གྲུབ་ངོ་སྤྲོད་ཚོགས་ཆུང་རེ་གསར་འཛུགས་ཞུས་པའི་སྒོ་ནས། བོད་མིའི་གཞིས་སྒར་ཁག་ཏུ་ནང་པའི་ལྟ་གྲུབ་ངོ་སྤྲོད་ཀྱི་ལས་གཞི་འགྲོ་མུས་ཡིན། དེ་བཞིན་ཆོས་རིག་དང་རྒྱུད་སྨད་གྲྭ་ཚང་གཉིས་ཟུང་འབྲེལ་ཐོག་2014་ནས་བཟུང་རང་རིགས་མཐོ་སློབ་ཐོན་པའི་སློབ་ཕྲུག་ཁག་ལ་ཟླ་དྲུག་རིང་གཞུང་ཆེན་བཀའ་པོད་ལྔ་ཡི་སྙིང་པོ་ངོ་སྤྲོད་དང་། རིགས་ལམ། སུམ་རྟགས། དག་ཡིག་བཅས་ཀྱི་གོ་རྟོགས་སྤེལ་རྒྱུ་ཡི་ལས་གཞི་འགྲོ་མུས་ཡིན། ཕྱོགས་མཚུངས་འདི་ག་ལས་ཁུངས་ཀྱི་གོ་སྒྲིག་འོག་རྒྱ་གར་གྱི་མཐོ་སློབ་ཁག་ཏུ་སློབ་སྦྱོང་བྱེད་བཞིན་པའི་བོད་པའི་སློབ་ཕྲུག་རྣམས་ལ་ནང་པའི་ལྟ་གྲུབ་སྐོར་གོ་རྟོགས་གོང་འཕེལ་ཆེད་དགེ་བཤེས་དང་དགེ་བཤེས་མ་གདན་ཞུས་ཀྱིས་ནང་པའི་ལྟ་གྲུབ་ངོ་སྤྲོད་ཀྱི་སྐོར་སྐོར་སྐྱོད་ལས་གཞི་ཐེངས་འགའ་གོ་སྒྲིག་ཞུས་ཡོད། སྐབས་དེར་ནང་པའི་ལྟ་གྲུབ་སྤྱི་དང་ཡང་སྒོས་ནང་པའི་གཞུང་ནས་གསུངས་པའི་བཟང་སྤྱོད་དང་འབྲེལ་བའི་བསླབ་བྱའི་སྐོར་གསུང་བཤད་གནང་བ་མ་ཟད། སློབ་གཉེར་བ་རྣམས་ཀྱིས་ཉིན་རེའི་འཚོ་བའི་ཁྲོད་ཀྱི་ཉམས་མྱོང་དང་འབྲེལ་བའི་དྲི་བ་སླེབས་པ་ཁག་ལ་ལན་འདེབས་གསལ་བཤད་གནང་ཡོད། གསུམ་པ། ཆོས་སྡེ་ཁག་ལ་གྲོས་ཆོད་དགོངས་དོན་ལྟར་ཞབས་སྐུལ་ཞུས་ཡོད་པ་དང་། འདི་ག་ལས་ཁུངས་ནས་གོ་སྒྲིག་ཞུས་པའི་གཞུང་ཆེན་རིས་མེད་བགྲོ་གླེང་འདི་ཡང་། ཆོས་ཚོགས་ཐེངས་11པའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས། ལུང་རྟོགས་ཀྱི་བསྟན་པ་རིན་པོ་ཆེ་འཛིན་སྐྱོང་སྤེལ་གསུམ་གནང་ཕྱོགས་ཀྱི་བཀའ་སློབ་ལམ་སྟོན་ཕེབས་དགོངས་བཞིན་ལག་བསྟར་ཞུས་པ་ཞིག་ཡིན་ཞིང་། འདི་ནས་གཞུང་ཆེན་རིས་མེད་བགྲོ་གླེང་འདི་ཉིད་རྒྱལ་བའི་ལུང་གི་བསྟན་པ་རྒྱས་པ་ཙམ་དུ་མ་ཟད། ཆོས་བརྒྱུད་ཕན་ཚུན་འབྲེལ་ལམ་དམ་ཟབ་འོ་ཆུ་ཆིངས་འབྲེལ་ཡོང་ཐབས་ལ་དམིགས་ཏེ། ཕྱི་ལོ་2015ནས་བཟུང་སྡེ་དགེ་གོ་སྒྲིག་འོག་ལོ་ལྟར་ཆོས་བརྒྱུད་ཁག་རེས་མོས་ཀྱིས་གཞུང་ཆེན་རིས་མེད་བགྲོ་གླེང་སྐོང་ཚོགས་ཞུས་དང་ཞུ་མུས་ལ། ད་བར་རིས་མེད་བགྲོ་གླེང་ཐེངས་བརྒྱད་གོ་སྒྲིག་ཞུས་ཟིན། བཞི་པ། ཆོས་རིག་ལས་ཁུངས་ནས་ཁྱབ་ཁོངས་བོད་ཀྱི་ཆོས་སྡེ་ཁག་གི་དགེ་རྒན་རྣམས་ལ་གཞི་རིམ་སློབ་ཁྲིད་གནང་སྟངས་སྐོར་གྱི་ཟབ་སྦྱོང་ཐེངས་གཉིས་གོ་སྒྲིག་ཞུས་ཡོད། ཟབ་སྦྱོང་འདིའི་དམིགས་ཡུལ་ནི་ཆོས་སྡེ་ཁག་ནང་སློབ་གཉེར་གནང་བཞིན་པའི་གྲྭ་བཙུན་རྣམས་ལ་དེང་དུས་དང་མཐུན་པའི་ཤེས་ཡོན་སློབ་ཁྲིད་གནང་ཐབས་དང་། ལྷག་པར་དུ་གྲྭ་བཙུན་ན་གཞོན་རྣམས་ལ་སློབ་སྦྱོང་སྤྲོད་མཁན་དགེ་རྒན་ཚོར་དེང་དུས་དང་མཐུན་པའི་དགེ་རྒན་འོས་སྦྱོང་ལྟ་བུ་སྤྲོད་ཐབས་ཆེད་ཡིན། ཉིན་གྲངས་40འི་རིང་གི་ཟབ་སྦྱོང་སྐབས་དགོན་སྡེ་ཁག་གི་དགེ་རྒན་རྣམས་ལ་བོད་ཀྱི་སྐད་ཡིག་ཁྲིད་ཐབས། སློབ་གསོ་རིག་པ། བྱིས་པའི་སེམས་ཁམས་དང་འབྲེལ་བའི་ཤེས་ཡོན། སིའི་ཤེས་ཡོན། སློབ་ཁྲིད་འཆར་གཞི་བཀོད་སྒྲིག་རྩོམ་རིག་དང་རྩོམ་རིག་ཁྲིད་ཐབས་སོགས་ཀྱི་སྦྱོང་བརྡར། དེ་བཞིན་སློབ་གྲྭ་ཁག་ཏུ་སྐོར་སྐྱོད་ཀྱིས་སློབ་ཚན་ཁྲིད་སྟངས་ཀྱི་སྦྱོང་བརྡར་གནང་ཡོད། འོན་ཀྱང་། དགེ་རྒན་འོས་སྦྱོང་ཚད་ལྡན་སྤྲོད་པར་ལོ་གཉིས་ཀྱི་ཡུན་ཚད་ཡིན་པས། མཉམ་ཞུགས་གནང་མཁན་ཡག་པོ་དགོས་ཀྱང་། འདི་གའི་ཟབ་སྦྱོང་ཐེངས་དང་པོའི་སྐབས་སུ། བྱང་ཤར་ཁུལ་གྱི་དགོན་སྡེ་གྲྭ་ཚང་75ལ་འབྲེལ་བ་ཞུས་ཀྱང་21གིས་མ་གཏོགས་མཉམ་ཞུགས་གནང་མེད་ལ། ཐེངས་གཉིས་པར་ཟབ་སྦྱོང་ནང་དབུས་དང་ལྷོ་ཕྱོགས། རྡ་ས་བཅས་ཁྱོན་དགོན་སྡེ་གྲངས་47ལ་ཡིག་འབྲེལ་ཞུས་ཀྱང་མཉམ་ཞུགས་གནང་མཁན་16ལས་མ་བྱུང་། དོན་ཚན་ལྔ་པ། རང་རེའི་དགོན་སྡེ་ཁག་གི་གཞི་རིམ་སློབ་གྲྭ་མང་པོ་ཞིག་གནས་ཡུལ་རྒྱལ་ཁབ་སོ་སོའི་འབྲེལ་ཡོད་སྡེ་ཚན་ཁག་ཏུ་དེབ་སྐྱེལ་གནང་དང་གནང་བཞིན་པ་ལ། དགོན་སྡེ་འགའ་ཤས་སུ་གཙུག་ལག་སློབ་གཉེར་ཁང་ངམ་འབྲེལ་ཡོད་སྡེ་ཚན་ནས་ངོས་འཛིན་ཡོད་པའི་ཕྱག་འཁྱེར་ཐོབ་ཐབས་ཀྱི་ལས་རིམ་འགྲོ་བཞིན་ཡོད། དོན་ཚན་བདུན་པ། ཆོས་སྡེ་མང་ཆེ་བར་སྒྲུབ་གྲྭ་དང་སྒོམ་གྲྭ། སྒོམ་ཁང་ཟུར་དུ་ཡོད་པ་མ་ཟད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་བསྟན་བདག་བླ་ཆེན་རྣམ་པ་དང་མཁན་པོ་རྣམ་པ། ལྷག་པར་རྒྱུན་དུ་དཔེ་ཁྲིད་གནང་མཁན་གྱི་དགེ་རྒན་རྣམས་ཀྱིས་ཐོས་དོན་སྒྲུབ་ལ་གཞོལ་དགོས་པའི་བཀའ་སློབ་ལམ་སྟོན་རིམ་ཕེབས་བཞིན་ཡོད་ཅིང་། འདི་ནས་ཀྱང་ཆོས་སྡེ་སོ་སོས་སྒོམ་སྒྲུབ་གནང་མཁན་རྣམས་ལ་ཁུངས་སོ་སོའི་མཐུན་རྐྱེན་འཐུས་ཚང་སྒྲུབ་དགོས་པའི་ཞབས་སྐུལ་ཞུས་ཡོད། དགུ་པ། ཆོས་སྡེ་ཁག་ལ་གྲོས་ཆོད་དགོངས་དོན་ལྟར་ཞབས་སྐུལ་ཞུས་ཡོད་པ་དང་། ས་གནས་འགོ་འཛིན་རྣམས་ལ་ཡང་གྲོས་ཆོད་ཀྱི་ངོ་བཤུས་ཕུལ། 10པ། སྤྱིར་གཞི་རིམ་སློབ་གྲྭའི་སློབ་དེབ་ཁག་ཏུ་ལས་འབྲས་དང་སྐྱབས་འགྲོ། བདེན་བཞི། བདེན་གཉིས། ཚད་མ་རིག་པའི་སྐོར་བཅས་ཀྱི་སློབ་ཚན་ཡོད་པ་མ་ཟད། གཞི་རིམ་སློབ་གྲྭ་མང་ཆེ་བར་ལྟ་གྲུབ་དགེ་རྒན་རྣམས་ཀྱིས་རྒྱུན་དུ་ནང་ཆོས་ཀྱི་གོ་རྟོགས་སྤེལ་ཐབས་གནང་བཞིན་ཡོད་པའི་ཐོག་འདི་ནས་སློབ་གྲྭ་སོ་སོའི་ལྟ་གྲུབ་དགེ་རྒན་རྣམས་ལ་གྲོས་ཆོད་དགོངས་དོན་ལྟར་ཕྱག་བསྟར་ཡོང་བའི་ཞུ་སྐུལ་ཞུས་ཡོད། དོན་ཚན་11པ། འདས་པའི་ལོ་ཤས་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་དབུར་བཞུགས་པའི་ཆོས་བརྒྱུད་བླ་ཆེན་རྣམས་གདན་འཛོམས་ཀྱི་གོ་སྐབས་བྱུང་མེད། འོན་ཀྱང་རྗེས་སུ་ཐབས་ལམ་གཞན་བརྒྱུད་ཆོས་བརྒྱུད་བླ་ཆེན་རྣམས་ལ་གྲོས་ཆོད་ཀྱི་དགོངས་དོན་སྙན་སེང་ཞུས་ཏེ། རིམ་གྱིས་སྡེ་ཚན་སོ་སོ་རྟགས་དང་ཆ་ལུགས་དབྱེ་མཚམས་གཏན་འབེབས་ཡོང་ཐབས་ཡོང་མིན་ལྟ་ཆོག་པ་ཞུ། 12པ། ཕྱི་དྲིལ་བོད་ཀྱི་བརྙན་འཕྲིན་ཚན་པས་བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་རིག་རྩལ་ལ་སོགས་པའི་བརྗོད་གཞི་ཐོག་བརྙན་ཐུང་དང་བཅར་འདྲི་ལས་རིམ་བཟོས་དང་བཟོ་མུས་ཁོངས། བརྒྱུད་ལམ་ཁག་གི་ཐོག་ཕྱི་ལོ་2020ཕྱི་ཟླ་10པ་ནས་བཟུང་ད་བར་ནང་ཆོས་ངོ་སྤྲོད་སྤྱི་དང་། ནང་ཆོས་དང་འབྲེལ་བའི་སྤྱིར་བཏང་གི་བརྗོད་བྱའི་སྐོར་བཅར་འདྲི། བོད་ཀྱི་ཆོས་བརྒྱུད་ཆེན་པོ་ཁག་གི་བྱུང་རིམ་དང་སློབ་གཉེར་གནང་ཕྱོགས་ངོ་སྤྲོད། སེམས་ཁམས་རིག་པའི་སྐོར་བླ་སྤྲུལ་ཁག་ཅིག་ལ་བཅར་འདྲི་བཅས་ཁྱོན་བརྙན་ཐུང་གྲངས་29རྒྱང་སྲིང་ཞུས་ཡོད། འདི་ག་ཆོས་རིག་ལས་ཁུངས་ཀྱི་འབྲེལ་མཐུད་འོག་ཕྱི་ལོ་2020ཕྱི་ཟླ་7པ་ནས་འགོ་བཙུགས་ཞུས་པའི་དུས་བསྟུན་ནང་ཆོས་ངོ་སྤྲོད་ཀྱིས་ད་ལྟའི་བར་ལེའུ་56རྒྱང་སྲིང་ཞུས་ཡོད། དོན་ཚན་13པ། ཆོས་རིག་ལས་ཁུངས་ནས་ཆོས་བརྒྱུད་སོ་སོའི་དབུ་ཁྲིད་བླ་ཆེན་རྣམ་པ་བརྒྱུད་སྐུ་ཚབ་ཚོགས་མི་གཉིས་རེ་བསྐོ་གཞག་གིས་ཕྱི་ལོ་2024ཕྱི་ཟླ་4པའི་ཚེས་9ནས་10བར་ཉིན་གཉིས་རིང་དྲུང་འཕར་དབུ་བཞུགས་ཐོག་ཆེད་འཛུགས་ཞིབ་འཇུག་ཚོགས་ཆུང་གི་ཚོགས་མི་ཚང་འཛོམས་ཀྱིས་ཞིབ་འཇུག་ཞུ་རྒྱུའི་ལས་དོན་ཚན་ལྔ་ཡི་ཐོག་གོ་བསྡུར་ཞུས་ཏེ་ཞིབ་འཇུག་འགེངས་ཤོག་གཏན་འབེབས་ཞུ་བ་དང་། ཚེས་11ནས་ཕྱི་ཟླ་5པའི་ཚེས་25བར་ཚོགས་མི་12ཚོགས་ཆུང་བཞིར་བགོས་ཏེ། རིས་མེད་དགོན་སྡེ་གྲངས་76ལ་དངོས་སུ་སྐོར་སྐྱོད་དུ་ཕེབས་རྒྱུ་ཡི་ལས་འཆར་རྣམས་ཡོངས་སུ་ལེགས་པར་གྲུབ་པ་དང་། ཕྱི་ཟླ་5པའི་ཚེས་25ནས་30བར་སླར་ཡང་ཆོས་རིག་ལས་ཁུངས་སུ་ལྷན་འཛོམས་ཀྱིས་ཞིབ་འཇུག་བགྱིས་པའི་གྲུབ་དོན་སྙན་ཐོ་ཕྱོགས་བསྡོམས་དང་བཟོ་འགོད་ཞུས་ཡོད། ཚོགས་ཆུང་ནས་དགོངས་ཚུལ་ཕེབས་པ་བཞིན། ཁྱབ་ཁོངས་དགོན་སྡེའི་ནང་སློབ་གྲྭ་ཡོད་པ་ཁག་ལ་ཤེས་རིག་ལས་ཁུངས་ནས་བྱིས་དེབ་དང་བྱིས་པའི་སྒྲུང་དེབ་ཞལ་འདེབས་ཞུས་ཏེ་ཆོས་སྡེ་ཁག་ལ་ཕུལ་ཡོད། དོན་ཚན་14། ཆོས་སྡེ་ཁག་ལ་གྲོས་ཆོད་དགོངས་དོན་ལྟར་གནང་སྐྱོང་ཡོང་བའི་ཞབས་སྐུལ་ཞུས་ཡོད། དེ་བཞིན་འདི་ག་འདི་ལས་ནས་ཀྱང་། བོད་ཀྱི་དཔེ་མཛོད་ཁང་དང་ལྷན་དུ་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་ཇོ་ནང་དང་བཅས་པའི་དགོན་སྡེ་གྲྭ་ཚང་གི་མི་འགྲོ་ངེས་ཅན་ལ་སྐད་སྒྱུར་གྱི་ གསོ་སྐྱོང་བགོ་སྐལ་ལྟར་ལོ་གཅིག་རིང་གི་སྐད་སྒྱུར་ཟབ་སྦྱོང་འབུལ་གཏན་འཁེལ་བ་བཞིན། ཆོས་བརྒྱུད་སོ་སོ་ནས་མ་འོངས་པར་ཕུགས་དམིགས་ཀྱི་འདོད་ཆོས་མི་འགྲོ་ཆ་བགོས་བཞིན་གཏོང་གནང་ཡོང་བ་དང་། མི་འགྲོ་དེ་དག་ནད་མནར་ལྟ་བུའི་ཟློག་ཏུ་མེད་པའི་དཀའ་ངལ་བྱུང་ན་ལས་མཇུག་སྐྱོང་ངེས་པར་དུ་གནང་དགོས། གྲོས་གཞི་དོན་ཚན་གཉིས་པ། ཆོས་ལུགས་གཞན་དང་ནང་པའི་ཆོས་བརྒྱུད་གཞན་དང་ལྷན་དུ་མཐུན་འབྲེལ་དང་གོང་འཕེལ་གནང་ཕྱོགས་ཇི་དགེ་སྐོར། གྲོས་ཆོད་དོན་ཚན་གཉིས་པ། ཆོས་སྡེ་ཁག་ལ་གྲོས་ཆོད་དགོངས་དོན་ལྟར་གནང་སྐྱོང་ཡོང་བའི་ཞབས་སྐུལ་ཞུས་ཡོད། གྲོས་ཆོད་དང་པོ། ས་གནས་ཁག་ལ་ལས་འཆར་འགྲོ་མུས་དང་གྲོས་གླེང་སོགས་གནང་ཐབས་འབད་བརྩོན་ཞུ་རྒྱུ། དོན་ཚན་གསུམ་པ། ཆོས་སྡེ་ཁག་ལ་གྲོས་ཆོད་དགོངས་དོན་ལྟར་གནང་སྐྱོང་ཡོང་བའི་ཞབས་སྐུལ་ཞུས་ཡོད་པ་དང་། དེང་སང་ནང་པའི་འདུལ་བ་འཛིན་པའི་སྡེ་པ་ཕན་ཚུན་བར་བགྲོ་གླེང་དང་གོ་རྟོགས་སྤེལ་རེས་ཀྱི་ལས་གཞི་རྒྱ་ཆེན་པོ་ཞིག་འགྲོ་བཞིན་ཡོད་པ་འདིས། སྡེ་པ་ཕན་ཚུན་བར་རྒྱུས་ལོན་དང་དག་སྣང་འབྱུང་བར་ཕན་ཐོགས་རྒྱ་ཆེན་པོ་ཡོང་བཞིན་པར་ཡིད་ཆེས་ཞུ་བཞིན་ཡོད། དོན་ཚན་བཞི་པ། ཆོས་སྡེ་ཁག་ལ་གྲོས་ཆོད་དགོངས་དོན་ལྟར་གནང་སྐྱོང་ཡོང་བའི་ཞབས་སྐུལ་ཞུས་ཡོད། དེ་བཞིན་འདི་ལས་ནས་ས་གནས་འགོ་འཛིན་ཁག་ལ་བཀོད་མངགས་ཀྱིས་ཆོས་ཕྱོགས་ཀྱི་མཛད་སྒོ་ཁག་ལ་གདན་འདྲེན་ཞུ་ཡི་ཡོད། གྲོས་གཞི་དོན་ཚན་གསུམ་པ། གཞུང་ཆེན་རིགས་གཅིག་རྐང་འཛིན་གྱི་ལས་གཞི་རྒྱུན་སྐྱོང་དང་གོང་འཕེལ་གནང་ཕྱོགས་ལ་བསྐྱར་ཞིབ། གྲོས་ཆོད་དོན་ཚན་གཉིས་པ་དང་བཞི་པ། ཆོས་སྡེ་ཁག་ལ་གྲོས་ཆོད་དགོངས་དོན་ལྟར་གནང་སྐྱོང་ཡོང་བའི་ཞབས་སྐུལ་ཞུས་ཡོད། གྲོས་ཆོད་དོན་ཚན་དང་པོ། ཕྱི་ལོ་2022ཕྱི་ཟླ་10པའི་ནང་ཆོས་རིག་དྲུང་ཆེ་མཆོག་དང་ཆོས་བརྒྱུད་སོ་སོ་ནས་དབུ་ཁྲིད་བླ་ཆེན་རྣམ་པས་བསྐོ་བཞག་གནང་བའི་སྐུ་ཚབ་མཁས་པ་གཉིས་རེ་བཅས་ཁྱོན་ཚོགས་མི་13ལས་གྲུབ་པའི་མཁས་པའི་ཚོགས་ཆུང་གིས་ལས་རིམ་འདིའི་སྒྲིག་གཞིར་བསྐྱར་བཅོས་གནང་སྟེ། ད་ལྟའི་ཆར་སྐབས་གསུམ་པའི་གཞུང་ཆེན་རིགས་གཅིག་རྐང་འཛིན་ལས་གཞི་འགྲོ་མུས་ཡིན་ལ། རིགས་གཅིག་རྐང་འཛིན་པ་རྣམས་ཀྱི་ལག་ཁྱེར་ངོས་འཛིན་ཚད་ལྡན་ཡོང་ཐབས་སུ་ཆོས་རིག་ལས་ཁུངས་ཀྱི་ངོས་ནས་ཞུ་སྒོ་གང་མཆིས་ཞུ་འཐུས་ཀྱང་། རིགས་གཅིག་རྐང་འཛིན་པ་སོ་སོའི་དཔྱད་རྩོམ་གྱི་སྤུས་ཚད་དང་སོ་སོའི་ཆེད་ལས་སློབ་ཚན་ཐོག་རྣམ་དཔྱོད་འདོན་སྟངས་དང་འབྲེལ་བ་ངེས་ཅན་ཡོད་པ་བཞིན། རིགས་གཅིག་རྐང་འཛིན་པ་རྣམས་ཀྱིས་སོ་སོའི་ཆེད་ལས་ཀྱི་ཐོག་ལ་ནུས་པ་འདོན་ཐབས་གནང་གལ་མཐོང་། དོན་ཚན་གསུམ་པ། ཆོས་སྡེ་ཁག་ལ་གྲོས་ཆོད་དགོངས་དོན་ལྟར་གནང་སྐྱོང་ཡོང་བའི་ཞབས་སྐུལ་ཞུས་ཡོད་ལ། རིགས་གཅིག་རྐང་འཛིན་པ་རྣམས་ཀྱིས་ཀྱང་སོ་སོའི་ཆོས་བརྒྱུད་དང་ཡིག་ཆ་ཙམ་མ་ཡིན་པར་ཆོས་བརྒྱུད་གཞན་གྱི་མཁས་པའི་དགོངས་ཚུལ་ལ་རྒྱུས་ལོན་དང་། ཆོས་བརྒྱུད་སོ་སོའི་ཐུན་མོང་མ་ཡིན་པའི་མན་ངག་དང་བཞེད་མཚམས་གསལ་རྟོགས་ཡོང་བའི་དོན་དུ་དམིགས་བསལ་ལས་རིམ་གོ་སྒྲིག་ཞུས་ཡོད། ལྔ་པ། གཞུང་ཆེན་རིགས་གཅིག་རྐང་འཛིན་གྱི་གྲངས་ཀ་ཙམ་མ་ཡིན་པར་གང་ཐོན་པ་དེ་སྤུས་ཚད་ལྡན་པ་ཞིག་ཡོང་ཐབས་སུ་ཆོས་རིག་ལས་ཁུངས་ཀྱི་ངོས་ནས་ཞུ་སྒོ་ཅི་མཆིས་ལག་བསྟར་ཞུ་བཞིན་ཡོད། དེ་སྔ་རིགས་གཅིག་རྐང་འཛིན་གྱི་སློབ་སྦྱོང་ཐོན་པ་གྲངས་20བྱུང་ཡོད། གྲོས་གཞི་དོན་ཚན་བཞི་པ། དགོན་སྡེ་སོ་སོའི་གྲྭ་བཙུན་རྣམས་ཀྱི་འཕྲོད་བསྟེན་ཐོག་གཟིགས་སྐྱོང་དང་འགན་འཁུར་གནང་ཕྱོགས་ཇི་དགེ་སྐོར། གྲོས་ཆོད་དོན་ཚན་གཉིས་པ་དང་གསུམ་པ། བཞི་པ། དྲུག་པ། འདི་ག་ལས་ཁུངས་ནས་ཆོས་སྡེ་ཁག་ལ་གྲོས་ཆོད་དགོངས་དོན་ལྟར་གནང་སྐྱོང་ཡོང་བའི་ཞབས་སྐུལ་ཞུས་ཡོད། གྲོས་ཆོད་དོན་ཚན་དང་པོ། དང་པོའི་ཀ་བ། འདི་ལས་ཀྱིས་ཞབས་སྐུལ་ཞུས་པ་བཞིན་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་མཆིན་ནད་འདུལ་ཐབས་ཀྱི་གསོལ་སྨན་སྤྱོད་བཞིན་པའི་དཔེ་ཁྲིད་དགེ་རྒན་རྣམས་ལ་ནད་འབུ་མང་ཉུང་དང་ནད་གཞིའི་གནས་སྟངས་བརྟག་དཔྱད་སོགས་ཀྱི་མཇུག་སྣོན་ཞུ་བ་དང་སྦྲགས། ལོ་རེར་ཐེངས་གཉིས་རེར་མཐུན་འགྱུར་ཞུ་མུས་དང་། མཆིན་ནད་འདུལ་ཐབས་ཡོད་ཀྱང་གསོལ་སྨན་མཆོད་མི་དགོས་པ་རྣམས་ལ་ལོ་རེར་ཐེངས་རེ་ནད་གཞིའི་གནས་སྟངས་རྟོག་ཞིབ་སླད་མཇུག་སྐྱོང་བརྟག་དཔྱད་ཀྱི་མཐུན་འགྱུར་སྦྱོར་བཞིན་ཡོད་པ་མ་ཟད། དུས་ནས་དུས་སུ་དགོན་སྡེ་ཁག་ལ་མཆིན་ནད་འདུལ་ཐབས་སྐོར་གོ་རྟོགས་སྤེལ་བཞིན་ཡོད་ཁ། གཞན་ཡང་། འདས་ལོའི་ནང་རྡ་ས་ཁུལ་དང་ཉེ་འགྲམ་གྱི་བཙུན་མ་རྣམས་ལ་ཁྲག་ཟད་བརྟག་དཔྱད་བྱས་ཡོད་པ་དང་། ཁྲག་ཉུང་དྲགས་པ་རྣམས་ལ་ཁྲག་སྨན་གྱི་མཐུན་འགྱུར་སྦྱར་ཏེ་དྲག་སྐྱེད་ཀྱི་གནས་སྟངས་བྱུང་ཡོད་པ་མུ་མཐུད་མཇུག་སྐྱོང་ཞུས་ཡོད། དེ་བཞིན་བཙུན་མ་རྣམས་ལ་མངལ་གྱི་ནད་གཞི་དང་འབྲེལ་བའི་གོ་རྟོགས་དང་མངལ་གྱི་བརྟག་དཔྱད་བཅས་ཀྱི་ལས་གཞི་སྤེལ་ཐུབ་པ་བྱུང་ཡོད། དེ་བཞིན་ས་ཁུལ་བང་རིམ་གྱི་ལས་གཞི་ལག་བསྟར་ཞུ་འཆར་ཡོད་ག། ཚོད་ལྟའི་ལས་གཞིའི་ངོ་བོར་འདི་ལོར་བྱང་ཤར་ཁུལ་གྱི་སྨན་ཁང་མེད་པའི་དགོན་པ་ཁག་ལ་དགེ་འདུན་པ་རེ་ལ་སྤྱི་ཚོགས་འཕྲོད་བསྟེན་ནམ་འཕྲོད་ལས་པའི་རྨང་གཞིའི་ལས་དོན་ཁག་གི་སྦྱོང་བརྡར། Basic Community Health Training འབུལ་རྒྱུ་ཡི་ལས་འཆར་བང་བསྒྲིགས་ཡོད་པ་དང་། ལས་གཞི་ལམ་ལྷོང་དང་ཐུགས་ཕན་གསོས་པོ་བྱུང་ན་མ་འོངས་ས་ཁུལ་བང་རིམ་བཞིན་ལས་གཞི་སྤེལ་འཆར་ཡོད། ལྔ། དགོན་སྡེ་ཁག་གི་སྨན་ཁང་སྔར་ཡོད་ནས་ས་གནས་འགོ་འཛིན་སོ་སོའི་བརྒྱུད་འདི་ལས་ནས་སྨན་ཁང་དུ་མཐུན་འགྱུར་རོགས་འདེགས་ཡོང་བའི་སྙན་སེང་ཞུ་རིགས་ལ་ད་བར་གང་འོས་ཞུས་ཡོད། འོན་ཀྱང་དགོན་སྡེ་ཁག་ནང་སྨན་ཁང་མེད་རིགས་ལ་གསར་རྒྱག་ཞུ་རྒྱུའི་གནས་སྟངས་ཐད། བོད་མི་འདུས་སྡོད་གཞིས་ཆགས་ཁག་ཆ་ཚང་ནང་འཕྲོད་བསྟེན་སྨན་ཁང་རེ་ཡོད་པར་བརྟེན། དགོན་པ་རེ་རེའི་ཆེད་ཟུར་དུ་སྨན་ཁང་གསར་རྒྱག་མཐུན་འགྱུར་སྦྱོར་ཐབས་བྲལ། བརྒྱད་པ། འདི་ལས་ནས་ཞབས་སྐུལ་ཞུས་པ་བཞིན་འཕྲོད་བསྟེན་ལས་ཁུངས་ནས་འཕྲོད་བསྟེན་ལས་གཞི་སྤེལ་སྐབས། དགོན་སྡེ་ཁག་ཅིག་ལ་སྐབས་རེ་དོ་སྣང་མ་གནང་བ་དང་དུས་ཚོད་མེད་ལུགས་གསུངས་ཏེ་མཉམ་ཞུགས་མི་གནང་བའི་གནས་སྟངས་ཀྱང་བྱུང་དང་འབྱུང་བཞིན་ཡོད། དོན་ཚན་ལྔ་པ། ཆོས་སྡེ་ཁག་ལ་གྲོས་ཆོད་དགོངས་དོན་ལྟར་ཞབས་སྐུལ་ཞུས་ཡོད། འདི་ག་ལས་ཁུངས་ནས་ཟས་བཅུད་དང་འཕྲོད་བསྟེན་དང་འབྲེལ་བའི་སྤྱིར་བཏང་ལམ་སྟོན་ཁག་དང་རྒྱུན་ལྡན་ནད་རིགས་16གི་སྔོན་འགོག་དང་ནད་རྟགས་སོགས་ཀྱི་གནད་དོན་ཁག་ཚད་ལྡན་དྲ་ཚིགས་རིགས་ལ་གཞི་བཅོལ་ནས་ཕྱོགས་སྒྲིག་གིས་བོད་བསྒྱུར་ཞུས་ཏེ། ནད་རིགས་སྔོན་འགོག་དང་འཕྲོད་བསྟེན་ཤེས་བྱ་ཞེས་པའི་དེབ་ཆུང་བོད་བསྒྱུར་ཞུས་ཏེ་ཁྱབ་ཁོངས་དགོན་སྡེ་ཁག་ལ་འགྲེམས་སྤེལ་ཞུས་ཡོད། དེ་བཞིན་འདི་ལས་ནས་ཕྱི་ལོ་2024ཕྱི་ཟླ་10པ་དང་11ནང་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་འཕྲོད་བསྟེན་ལག་དེབ་མི་འདྲ་བ་གྲངས་16ཞལ་འདེབས་ཞུས་ཏེ་ཁྱབ་ཁོངས་དགོན་སྡེ་གྲྭ་ཚང་ཁག་ལ་འགྲེམས་སྤེལ་ཞུས་ཡོད། དོན་ཚན་བདུན་པ། འཕྲོད་བསྟེན་ལས་ཁུངས་ནས་འཕྲོད་བསྟེན་དང་འབྲེལ་བའི་ན་ཚ་སྔོན་འགོག་དང་ནད་གཞི་བརྟག་དཔྱད་སོགས་ཀྱི་ལས་གཞི་ཁག་བོད་མིའི་ས་གནས་ཁག་ཏུ་སྤེལ་སྐབས་གྲྭ་བཙུན་སྔགས་གསུམ་ནས་ཀྱང་ཆ་ཤས་ལེན་རྒྱུའི་གོ་སྐབས་ཆ་ཚང་ག་ས་ཚང་མར་ཡོད། ཚང་མར་གཅིག་མཚུངས་ཡོད། དེ་མིན་གྲྭ་བཙུན་སྔགས་གསུམ་ཆ་ཚང་ལ་ལོ་རེ་བཞིན་སྐུ་གཟུགས་ལ་བརྟག་དཔྱད་ཞུ་རྒྱུའི་རོགས་དངུལ་ཐབས་འཚོལ་ཐུབ་ཚེ་འབབ་ཚིགས་ཆོག་རྒྱུ། དེ་ནི་གྲོས་གཞི་དོན་ཚན་ལྔ་པ། གོང་གསལ་གྲོས་གཞི་མ་འཁོད་པའི་དོན་གནད་གཞན་ཐོག་དགོངས་འཆར་དང་བཀའ་བསྡུར། གྲོས་ཆོད་དོན་ཚན་དང་པོ། དཔལ་ལྡན་བཀའ་ཤག་ལ་སྙན་སེང་གིས་དྲིལ་བསྒྲགས་ནས་སྐུའི་ཡང་སྲིད་དང་འབྲེལ་བའི་ཕྱག་དེབ་གསལ་པོ་ཞིག་འགྲེམས་སྤེལ་དང་། འདི་ལས་ནས་ས་གནས་འགོ་འཛིན་ལས་ཁུངས་དང་དགོན་སྡེ་ཁག་ཆོས་ཚོགས། ཕྱི་ཡི་རྒྱལ་ཁབ་ཀྱི་གྲོས་ཚོགས་འཐུས་མི། བོད་དོན་རྒྱབ་སྐྱོར་ཚོགས་པ། མི་སྒེར་སོགས་ནས་སྐུའི་ཡང་སྲིད་དང་འབྲེལ་བའི་གྲོས་ཆོད་དང་བསྒྲགས་གཏམ། གསོལ་འདེབས་བཅས་ཕྱོགས་སྒྲིག་ཞུས་ཏེ་རྒྱལ་བའི་ཕོ་བྲང་ལ་ཕུལ་ཟིན། གྲོས་ཆོད་དོན་ཚན་གཉིས་པ། ཆོས་སྡེ་ཁག་ལ་གྲོས་ཆོད་དགོངས་དོན་ལྟར་གནང་སྐྱོང་ཡོང་བའི་ཞབས་སྐུལ་དང་འབྲེལ་གྲོས་ཆོད་ཀྱི་ངོ་བཤུས་ས་གནས་འགོ་འཛིན་རྣམས་ལ་ཕུལ་ཡོད། གང་ལྟར་གྲོས་གཞི་གྲོས་ཆོད་ལག་བསྟར་ཞུས་པ་འདི་གང་ལྟར་སྙན་སྒྲོན་ཞུ་བ་གང་ལྟར་འདི་ཡིན་ཞེས་ནས་ཞུ་ཡ་ཡིན། དེ་ནི་ང་ཚོ་ཚོགས་ཆུང་ཆ་བགོས་ཀྱི་སྐོར་འདི་དཔལ་ལྡན་སྲིད་སྐྱོང་དང་ཆོས་རིག་བཀའ་བློན་གཅིག་ལྕོགས་ནས་སྔོན་དུ་གསུང་བཞིན་པ་གསུངས་ཚར་བ་ཡིན་དུས་ངས་བསྐྱར་དུ་ཞུ་མ་དགོས་པ་བྱས། ཐུགས་རྗེ་ཆེ་གནང་། མཛད་རིམ་13པ། ཚོགས་བཅར་བ་རྣམས་ཚོགས་ཆུང་ཁག་ཏུ་ཞུགས་ཏེ་བོད་མིའི་ཆོས་ཚོགས་ཀྱི་གྲོས་གཞི་ཁག་གི་ཐོག་གྲོས་བསྡུར་གནང་རྒྱུ། གྲོས་གཞི་དང་པོ་དང་གཉིས་པའི་ཐོག་གྲོས་ཆོད་ཀྱི་བཀའ་བསྡུར་གྱི་གྲོས་ཆོད་ཡིག་ཐོག་བཟོ་འགོད་ཟིན་པ་གནང་རྒྱུ། ཨ་ནི་རྣམ་པ་ཚོ་ད་ཚོགས་ཆུང་ཁག་ནང་བཞིན་བྱས་ནས་སོ་སོའི་ཚོགས་ཆུང་ནང་ལ་ཕེབས་རོགས་གནང་ཞེས་ཞུ་ཡ་ཡིན། ལགས་སོ།